མངོན་སུམ་རྟོགས་པའི་རྒྱུ་མཚན་གྱིས་གྲུབ་པ་རེད་བ་ཕ། གྲུབ་པ་ཡིན་ཙང་ད་ཚུར་ཉན་རང་རེད་བ། དགྲ་བཅོམ་པས་སྟོང་ཉིད་མ་རྟོགས་པའི་བྱང་སེམས་ཚོགས་ལམ་པ་དེ་ཚོ་བློ་སྟོབས་ཀྱིས་ཟིལ་གྱིས་གནོན་གྱི་ཡོད་མེད་དོགས་པ་གཅོད་དགོས་ཀྱི་མི་འདུག་ངོ་ཐོག་བྱས་ན་སོ་སོའི་བསམ་ཚོད་བྱས་ན་དེ་གནོན་གྱི་ཡོད་ཀྱི་མ་རེད་བསམ། གནོན་ཟེར་ན་དེ་འགྲིག་གི་ཡོད་ཀྱི་མ་ཚུགས། སྟོང་ཉིད་ད་མ་རྟོགས་པ་རེད། མ་རྟོགས་པ་དེ་རེད། ཉན་རང་དགྲ་བཅོམ་པའི་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེས་སྟོང་ཉིད་མ་རྟོགས་པའི་བྱང་སེམས་ཚོགས་ལམ་པ་དེ་ཚོ་བློ་སྟོབས་ཀྱིས་ཟིལ་གྱིས་གནོན་ཟེར་ན། དེ་ཁྱད་མཚར་ཆགས་ཡོད་ཀྱི། དེ་ད་ཁོ་གང་ཡོང་ན་རིགས་པ་གཏོང་སྟངས་ངོ་ལ། ས་དང་པོ་ནས་ད་ད་གཞུང་གི་གྲུབ་དོན་བཤད་ཡོང་ག་ལ། རིགས་སྟོབས་ཀྱིས་གནོན་ལ་བློ་སྟོབས་ཀྱིས་མི་གནོན་བྱེད་པ་དང་། རིགས་སྟོབས་ཀྱིས་གནོན་བློ་སྟོབས་ཀྱིས་མི་གནོན་ཞེས་པའི་གྲུབ་པའི་མཐའ་བ་ལ་ག་རེ་ཡོང་གི་ཡོད་ཟེར་ན། ས་དང་པོ་ནས་གནོན་མི་ནུས་པ་དེ་རྒྱུ་མཚན་བློ་སྟོབས་ཀྱིས་ཟིལ་གྱིས་གནོན་མི་ནུས་པ་དེ་སྟོང་པ་ཉིད་མངོན་སུམ་རྟོགས་པའི་བློ་དེ་ཡོད་པའི་སྟངས་ཀྱི་ཐུག་པ་དང་། ཐུག་པ་ཡིན་ལ་དེ་གྲུབ་དོན་གོ་ལ་ད་དེ་ཡོང་གི་ཡོད་ལ། ཉན་རང་འཕགས་པ་ལ་སྟོང་ཉིད་མངོན་སུམ་རྟོགས་པའི་ཁྱབ་པ་དེ་མདོ་དེ་ཡི་གྲུབ་དོན་ལ་བརྟེན་ནས་ད་ཡོང་གི་ཡོད། ད་ག་དོན་དག་སྙིང་པོ་ད་བློ་སྟོབས་ཀྱིས་ཟིལ་གྱིས་གནོན། ད་བློ་སྟོབས་ཀྱིས་ཟིལ་གྱིས་གནོན་མི་ནུས་པ་དེ་ཕལ་ཆེར་མ་ལ་སྟོང་པ་ཉིད་མངོན་སུམ་རྟོགས་པའི་བློ་དེ་ཡོད་པའི་གནད་ཀྱིས་ཐུག་པ་རེད་བ། གལ་ཏེ་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་མེད་ན། ད་རེད་བ། འཇིག་རྟེན་པའི་ཆགས་བྲལ་བ་ནང་བཞིན་བློ་སྟོབས་ཀྱིས་ཟིལ་གྱིས་གནོན་གྱི་རེད་ཆེ་བ། ད་གནོན་པ་དེ་རྒྱུ་མཚན་ག་བ་ལ་ཐུག་པ་རེད་ཟེར་ན། ཨ་ནི་གནོན་པ་དེ་ག་ཡིན་ཟེར་ན། དེ་འདྲ་བའི་ཉན་རང་དགྲ་བཅོམ་པ་དེ་ཚོས་ད་རེད་བ། ལྟ་བ་མཐར་ཐུག་པའི་ལྟ་བ་དེ་གོམས་པ་བྱས་པ་ལ་བརྟེན་ནས་ད། དེ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་སྟངས་ཤེས་ཡོད་མ་རེད་ཟེར། སྟོང་ཉིད་མངོན་སུམ་དུ་མ་རྟོགས་ཕྱིན་ད་ལ། ད་དེ་མེད་པའི་སྒང་ལ་དགྲ་བཅོམ་པའི་འབྲས་བུ་ཐོབ་ཟེར་ཡས་དེ། རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་ཙམ་རྟོགས་ཟིན་གོམས་པ་བྱས་པ་ལ་བརྟེན་ནས། མངོན་གྱུར་བ་རེ་ཞིག་སྤོང་བ་རེད་མ་གཏོགས་ས་བོན་སྤོང་བ་དེ་གང་བྱས་ན་ད་མེད་པ་རེད་ཟེར། ས་བོན་སྤོང་བ་དེ་མེད་པའི་གཞུག་ཏུ་འཇིག་རྟེན་པའི་ཆགས་བྲལ་བ་དེ་འཇིག་པ་བྱེད། འཇིག་རྟེན་པའི་ཆགས་བྲལ་བའི་གནས་སྐབས་ཅི་ཡང་མིན་པ་ལྟ་བུའི་ཉོན་མོངས་མངོན་གྱུར་བ་ལ་ཆགས་བྲལ་བྱེད་པ་ནང་བཞིན་ཁོ་ཚོས་ཡང་ཁྱོད་རྣམས་ཉོན་མོངས་མངོན་གྱུར་བ་རེ་ཞིག་མགོ་གནོན་པ་རེད་མ་གཏོགས་ས་བོན་ཁྱོད་ང་རང་གནོན་སྟངས་ཡོད་མ་རེད། སྟོང་ཉིད་མ་རྟོགས་པ་ཡིན་ཙང་། དེ་འདྲ་མ་རྟོགས་པ་ཡིན་ཙང་འཇིག་རྟེན་པའི་ཆགས་བྲལ་བ་ས་དང་པོའི་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་དང་འདྲ་བ་ཉན་རང་དགྲ་བཅོམ་པ་བློ་སྟོབས་ཀྱིས་ཟིལ་གྱིས་གནོན་གྱི་རེད་ཟེར་བ་ད་ཐུགས་སུ་ཕུལ་བ་ཕུགས་དང་། ཧ་ཡོ། ས་བོན་གོ་ལ་ཁུག་ཀྱོག་མེད་དེ་བ་དེ་སྟོང་པ་ཉིད་རྟོགས་པའི་བློ་མེད་པའི་རྒྱུ་མཚན་གྱིས་བཏང་གི་ཡོད་རེད། ས་བོན་ལ་ཉན་རང་དགྲ་བཅོམ་པས་གལ་ཏེ་སྟོང་ཉིད་མ་རྟོགས་ན་ས་བོན་ལ་ཁུག་ཀྱོག་ཐེབས་ཀྱི་ད་མེད་ཐག་ཆོད་རེད་བ། རེད་བ། ཉོན་མོངས་ཀྱི་ས་བོན་ལ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཏིང་ངེ་འཛིན་གྱི་ས་བོན་ལ་ཁུག་ཀྱོག་ཐེབས་ཀྱི་མ་རེད། ཐུན་མོང་མ་ཡིན་པའི་ཉོན་མོངས་ལ་ད་ཁུག་ཀྱོག་ག་བ་རང་ཐེབས། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཏིང་ངེ་འཛིན་གྱི་ས་བོན་ལ་ཁུག་ཀྱོག་ཐེབས་ཀྱི་ཡོད་མ་རེད། ཁུག་ཀྱོག་ཐེབས་ཡས་མེད་པ་ཡིན་ཙང་འཇིག་རྟེན་པའི་ཆགས་བྲལ་ནང་བཞིན་མངོན་གྱུར་བ་རེ་ཞིག་མགོ་གནོན་བྱེད་པ་ཙམ་མིན་ཞུ་ད་མེད་པ་ཁས་ལེན་དགོས་རེད། མངོན་གྱུར་བ་མགོ་གནོན་ཙམ་བྱེད་པ་མིན་ཞུ་ཁས་མ་བླངས་པའི་གཞུག་ཏུ་འོ་ད་བློ་སྟོབས་ཀྱིས་ཟིལ་གྱིས་གནོན་མི་དགོས་ཡོད་མ་གཅིག་པ་གཅིག་རྐྱང་རེད་གསུངས་ད་གཏོང་གི་ད། ཡང་ད་ག་ཚོད་ལེན་ཡིན་ན་གཅིག་པ་གཅིག་རྐྱང་མི་འདུག་ག་ཡིན་འཇིག་རྟེན་པའི་ཆགས་བྲལ་བ་ལ་སྲིད་རྩེ་ཡི་ཉོན་མོངས་མངོན་གྱུར་བ་མགོ་གནོན་བྱེད་པ་མི་འདུག་ཉན་རང་དགྲ་བཅོམ་པ་ལ་ཡང་སྲིད་རྩེ་ཡི་མངོན་གྱུར་བ་མགོ་གནོན་བྱེད་པ་འདུག་ཟེར་ག་ཟེར་རྒྱུ་ད་ཡོང་གི་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཏིང་ངེ་འཛིན་པ་གིས་འདྲ་གི་མི་འདུག་ཟེར་ག་ཟེར་དེའི་གནས་ཚུལ་མ་རེད་བ། ངོ་ཐོག་གོ། འོ་དེའི་སྟངས་འདྲ་རེད་བ་ངོ་ཐོག་འོ་ཐུགས་དང་ངོ་ཐུག་ཐུག་བ། ད་ངོ་ཐོག་བྱས་ན་ཧ་ནི་འདུག་ཉན་རང་དགྲ་བཅོམ་གྱི་སྟོང་ཉིད་མ་རྟོགས་པའི་བྱང་སེམས་ཚོགས་ལམ་བློ་སྟོབས་ཀྱིས་ཟིལ་གྱིས་གནོན་ཟེར་ན་འགྲིག་མདོག་ཁ་པོ་མ་རེད། གང་ཟེར་ན་ཐབས་ཁོ་མི་གནོན་པ་དེ་སྟོང་ཉིད་མ་རྟོགས་ན་ཡང་བློ་སྟོབས་ཀྱིས་ཟིལ་གྱིས་མི་གནོན་པ་དེ་ཧ་ལམ་རྒྱུ་མཚན་གཏུགས་ན་སེམས་ཀྱི་དེ་ལ་བརྟེན་ནས་གནོན་ཆོག་གི་མེད་ཀྱི། བྱང་ཆུབ་སེམས་ཀྱི་སྟོབས་ཀྱིས་ཕ་ཡི་སྟོང་ཉིད་མངོན་སུམ་རྟོགས་པའི་བློ་ཁོས་ཟིལ་གྱིས་ཚུར་གནོན་ཆོག་གི་ཡོད་ཀྱི་མ་རེད། ད་གཞུང་རིགས་པ་དེ་དང་ཉི་མ་ཏོག་ཙམ་མི་འདྲ། སྟོང་ཉིད་མ་རྟོགས་ན་མནན་པ་དེ་འགྲུབ་པ་རེད་བ། དེ་འགྲུབ་པ་དེ་ཕྱོགས་གཅིག་ནས་ཁོ་ཚོའི་རྒྱུད་ལ་རང་གཅེས་འཛིན་གྱི་བློ་ཡི་གཞན་དབང་དུ་སོང་ནས་གཞན་གྱི་དོན་དུ་བསམ་པ་རྒྱ་ཆེན་པོ་གཏོང་ཡས་བསམ་བློ་མེད་པ་ཡིན་ཙང་ཁོའི་ནུས་པ་ཡོད་པ་མ་རེད་བ། ཁོས་ཅིག་སྟོང་ཉིད་མ་རྟོགས་ན་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་འགྲུབ། ཚུར་བྱང་ཆུབ་སེམས་དཔའ་དེ་ཚོ་ལ་བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་ཙང་སྟོང་ཉིད་མ་རྟོགས་ན་ཡང་ཚུར་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་དེ་ཡོང་ཤེས་མེད་ཀྱི། དཔེ་ཆ་ལ་ད་ས་ག་མ་རེད་དེ། མ་གནོན་བྱེད་པ་ཡག་ག་ཡིན་གྱི་རེད། དེ་ལ་མ་གནོན་ཟེར་ལབ་པ་དེ་ཡིན་ན་སྟོང་ཉིད་རྒྱ་ཆེན་ཡིན་གྱི་མ་རེད། དེ་ངོ་ཐོག་བྱས་ན་གནོན་མདོག་ཁ་པོ་མ་རེད། དེ་སེམས་ཁོ་རང་གི་སྟོབས་ཀྱིས་ལྷག་བསམ་བྱང་ཆུབ་ཀྱི་སེམས་ཀྱི་ནུས་པའི་སྟེང་ནས་ཧ་ནི་ཚུར་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་ཟེར་དེ་ཡོང་ཤེས་མེད་ཀྱི་རེད་བསམ་གི། ཡང་དོགས་པ་གཅིག་ལ་ས་བདུན་པ་ནི། ཉན་རང་དགྲ་བཅོམ་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་ནང་བཞིན། ས་དྲུག་པ་མན་ཆད་བློ་སྟོབས་ཀྱིས་ཟིལ་གྱིས་གནོན་མི་ནུས་ལ་ཡང་དོགས་པ་ཏོག་ཙམ་གཅོད་དགོས་གནས་ཚུལ་ཆགས་པ་རེད་བ། ས་བདུན་པ་རེད། ཉན་རང་དགྲ་བཅོམ་བློ་སྟོབས་ཀྱིས་ཟིལ་གྱིས་གནོན་དགོས་དང་ས་དྲུག་པ་མན་ཆད་བློ་སྟོབས་ཀྱིས་ཟིལ་གྱིས་གནོན་མི་ཆོག་མི་ཆོག་དེ་འདྲ་སྤྱོད་འཇུག་ཆེན་མོའི་ནང་ལ་བློ་ལྡན་རྣམས་ཀྱི་བློ་སྐྱེད་ཀྱིས་གོང་མ་གོང་མས་འོག་མ་འོག་མ་ཟིལ་གྱིས་གནོན་གསུང་བ་ཡོད་རེད། དེ་ཁོ་ཡང་བློ་སྟོབས་ཀྱིས་ཡིན་འདྲ་མིན་འདྲ་འདི་ཚིག་ལ་ཐུག་གསུང་བ་ཡོད་རེད། གལ་ཏེ་ཁོ་བློ་སྟོབས་ཀྱིས་གོང་མ་གོང་མས་འོག་མ་འོག་མ་གནོན་ཟེར་ལབ་ན་ས་གཉིས་པ་ས་དང་པོ་བློ་སྟོབས་ཀྱིས་གནོན། གསུམ་པ་ཡོད་གཉིས་པ་དང་དང་པོ་གནོད་ཟེར་ཡས་དེ་འདྲ་ཡིན་གྱི་མ་རེད་བསམ་གི། ཁོ་བློ་སྟོབས་ཀྱིས་གནོད་ཟེར་རེད། གོང་མ་གོང་མའི་བློ་སྐྱེད་ཀྱིས་ཟེར་ཡོད་རེད། བློ་ཡི་ཁྱད་པར་དེ་འདྲ་ཡོད་ཐག་ཆོད་ཡོད་རེད་བ། ད་ཁོ་རེད་བ། ཁོ་ཁ་ཡི་ཁ་སང་ཡིག་དེའི་སྟེང་ནས་སྒྲུབ་ཆོག་གི་རེད། བློ་ཡི་ཁྱད་པར་འོ། སྟོང་པ་ཉིད་རྟོགས་པའི་བློ་རང་གི་ངོ་བོ་ལ་ཁྱད་པར་མེད་ན་ཡང་ཁ་སང་ཡང་ན་དེ་ཡོད་པ། ག་ཟེར་རེད། ག་རེ་གསུངས་རེད་ད། ས་སོ་སོའི་སྐབས་ཀྱི་དྲི་མ་སྦྱོང་བའི་སྟོབས་དང་། དེ་ནི་དྲི་མ་སྦྱོང་བའི་སྟོབས་དང་དེ་ནི་ས་སོ་སོའི་གནས་སྐབས་ཀྱི་ལམ་གྱི་གོམས་པ་བགྲོད་པར་བྱེད་པའི་སྟོབས་གོང་ནས་གོང་དུ་འཕེལ་བའི་ཁྱད་པར་གྱིས་དེ་ནི་གནས་ཚུལ་ཤེས་དགོས་རེད་གསུངས་པ་རེད་བ། ཡོད་གཅིག་པོ་དེ་དེ་འདྲའོ་གསུངས་འདུག་བ། རྗེ་རིན་པོ་ཆེ། གཏང་མ་དེ་ཡིན་ད། རེད་བ། ཁ་ཅིག་ཡིན་ད་སངས་རྒྱས་ཀྱི་ཞིང་རྒྱ་གཡོ་བ་ལྕགས་མ་ཟེར་མཁན་དེ། རེད་བ། ཞིང་རྒྱ་གཡོ་བ་དེ་གཅིག་པོ་དེ་ལ་བཤད་པ་རེད་བ། གཉིས་པ་དེ་ལ་དེ་འགྲིག་གི་མ་རེད། དེ་ཡོན་ཏན་གྱི་གྲངས་འཕེལ་བའི་ནང་དུ་སོང་ཟིན་པ་རེད། ས་སོ་སོའི་གནས་སྐབས་ཀྱི་དྲི་མ་སྦྱོང་བའི་སྟོབས་དང་ལམ་ཡོངས་སུ་རྫོགས་པར་བྱེད་པའི་བགྲོད་པའི་སྟོབས་ཀྱིས་གོང་ནས་གོང་དུ་འཕེལ་བའི་ཁྱད་པར་གྱི་སྟེང་དུ་སྦྱར་ན་དེ་འདྲ་བར་འགྲོ་འདུག་གསུངས་པ་རེད། ཁོ་ནང་བཞིན་ས་སོ་སོའི་གནས་སྐབས་ལ། ས་གོང་མ་གོང་མ་འོག་མ་འོག་མ་བློ་སྟོབས་ཀྱིས་ཟིལ་གྱིས་གནོན་ཡས་རང་ད་ག་དེ་ཡིན་ད་རེད་བ། དཔེར་ན་གཉིས་པ་དང་དང་པོ་གནོན། གསུམ་པའི་དང་པོ་གནོན། གཉིས་པ་གནོན་ཟེར་ཡས་ད་ཡོད་ཀྱི་མ་རེད། སྤྱིར་བཏང་ངོ་རང་ཡང་གོ་ཡོད་ཀྱི་མ་རེད། བདུན་པའི་ཡ་ཧ་ལམ་དྲུག་པ་མ་ལྟར་བློ་སྟོབས་ཀྱིས་ཟིལ་གྱིས་གནོན་ཟེར་ཡས་ཟིན་མདོག་ཁ་པོ་མ་རེད་བ། ས་བདུན་པ་གི་ཉན་རང་དགྲ་བཅོམ་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་རེད་དེ། ཡིན་ན་ཡང་ས་དྲུག་པ་མ་འདབ་མི་ནུས་པ་དེ་ད་ད་ཆུང་ནང་བཞིན་རྒྱུ་མཚན་བཤད་ཆོག་རེད་བ། ད་ཆུང་ཉན་ཐོས་དགྲ་བཅོམ་པ་དེ་ཚོས་སྟོང་ཉིད་མ་རྟོགས་པའི་བྱང་སེམས་ཚོགས་ལམ་པ་བློ་སྟོབས་ཀྱིས་ཚུར་ཟིལ་གྱིས་གནོན་ནུས་པ་བྱང་ཆུབ་སེམས་དེ་ལ་ཐུག་ཡོང་གི་ཡོད་རེད་བ། དེ་བྱས་པ་ས་བདུན་པ་བས་དྲུག་པ་མ་འདབ་བློ་སྟོབས་ཀྱིས་ཟིལ་གྱིས་མི་ནུས་པ་དེ་ཕྱོགས་གཅིག་ནས་སྟོང་པ་ཉིད་མངོན་སུམ་རྟོགས་པ་དེ་ཉན་རང་དགྲ་བཅོམ་དང་གཅིག་པ་རེད་དེ། ཡིན་ན་ཡང་རྒྱལ་སྲས་དེ་ཚོའི་ཡོན་ཏན་ལ་བརྟེན་ན་སེམས་བསྐྱེད་ཁྱད་པར་ཅན་ཡོད་པ་ཡིན་ད། ད་བདུན་པའི་དྲུག་པ་བློ་སྟོབས་ཀྱི་སྒོ་ནས་ཟིལ་གྱིས་གནོན་ཆོག་གི་མ་རེད་ཟེར་དེ་འགྲིག་གི་ཡོད་ཀྱི་རེད་བསམ། དེ་དཔེ་ཆ་ལ་གསལ་པོ་མ་རེད་དེ་ཧ་ལམ་དེ་འགྲོ་གི་རེད་བ། བྱང་ཆུབ་སེམས་ཁོ་རང་གི་ནུས་པའི་སྟེང་ནས་བཤད་ན་དེ་ཁུངས་ཡིན་གྱི་རེད། དཔེ་ཆ་ལ་ད་ཡོད་པ་མ་རེད་དེ་ད་དེ་ད་ཡིན་གྱི་རེད་བསམ། དུ་ལ་བ་དེ་སྟོང་ཉིད་རྒྱ་ཆེན་ཡོད་རེད། ཡོད་ཀྱི་མ་རེད། དེ་རྟོགས་ཡས་ཡོད་མེད་ཀྱི་སྐད་ཆ་དང་མ་རེད། ད་ཁོ་ལ་བསམ་བློ་གཏོང་ས་ཏན་ཏན་དགོས་རེད་བ། ཡིན། ཁྱད་པར་དེ་བྱང་ཆུབ་ཀྱི་སེམས་ཀྱི་སྟེང་ནས་བཤད་ན་མ་གཏོགས་གཞན་ཡོང་ས་མི་འདུག་བ། བྱང་ཆུབ་ཀྱི་སེམས་ཀྱི་སྟེང་ནས་བཤད་ཕྱིན་ཆད་དེ་ལ་ཨ་ནི་སྟོང་ཉིད་མ་རྟོགས་པའི་བྱང་སེམས་ཚོགས་ལམ་པ་དེ་ཚོ་ཉན་རང་དགྲ་བཅོམ་པའི་བློ་སྟོབས་ཀྱིས་ཟིལ་གྱིས་གནོན་ནུས་པ་ད་ཁུངས་དེའི་སྟེང་ནས་འགྲོ་ན་དེ་ད་ལྟ་ག་རང་ཡིན་གྱི་རེད་བསམ། དུག་གསུམ་གསུང་རྒྱུ་ཆེ། རེད་བ། ད་ས་ཐོབ་པ་ནི་སེམས་བསྐྱེད་སྤྱོད་པ་དང་བྲལ་བ། གཉིས་པ་ནི་བྱང་སེམས་ས་དང་པོ་དེ་ནི་ས་རིང་དུ་སོང་བ་སོང་བ་ན་སོང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཟིལ་གྱིས་གནོན་པར་མ་ཟད་དོན་དམ་པའི་སེམས་བསྐྱེད་ཀྱི་བློ་ཡི་སྟོབས་ཀྱིས་ཀྱང་ཉན་རང་རྣམས་ལྷག་པར་ཏེ་ཟིལ་གྱིས་གནོན་པར་འགྱུར་ཏེ། འདི་ནི་ས་བཅུ་པའི་མདོ་ལས་གསུངས་པ། དེ་ནི་ས་བཅུ་པའི་མདོ་དེ་དྲངས་ནས་ད། ཀྱེ་རྒྱལ་པོའི་སྲས་དག་འདི་ལྟ་སྟེ། དཔེར་ན་རྒྱལ་པོའི་རིགས་སུ་སྐྱེ་བ་འདི་ཡི་ས་བཅུ་པའི་མདོ་དེ་ཡི་དཔེ་དོན་སྦྱོར་ཡས་དེ་དང་བྱམས་མའི་རྣམ་པར་ཐར་པའི་མདོ་སྔ་མ་གཉིས་པོ་དེ་དཔེ་དོན་སྦྱོར་སྟངས་གཅིག་པ་གཅིག་རྐྱང་རེད་བ། དཔེ་རེད་བ། དཔེར་ན་རྒྱལ་པོའི་རིགས་སུ་སྐྱེ་བའི་རྒྱལ་པོའི་བུ་རྒྱལ་པོའི་མཚན་དང་ལྡན་པ་ནི་སྐྱེས་པ་ཙམ་རྒྱལ་པོའི་བྱིན་གྱིས་བློན་པོའི་ཚོགས་ཐམས་ཅད་ཟིལ་གྱིས་གནོན་གྱི་རང་གི་བློ་ཡི་སྟོབས་ཀྱིས་རྣམ་པར་ཕྱེ་བ་ནི་མ་ཡིན་ནོ། ནམ་དེ་ནར་སོན་པར་གྱུར་པ་དེའི་ཚེ་རང་གི་བློ་ཡི་སྟོབས་བསྐྱེད་པའི་བློན་པོའི་བྱ་བ་ཐམས་ཅད་ཤིན་ཏུ་བདེ་བ་ཡིན་ནོ། ཀྱེ་རྒྱལ་པོའི་སྲས་དག་དེ་བཞིན་དུ་བྱང་ཆུབ་སེམས་དཔའ་ཡང་སེམས་བསྐྱེད་མ་ཐག་ཏུ། ཟེར། ད་ད་ལན་འདི་ས་བཅུ་པའི་མདོ་དེ། ཀྱེ་རྒྱལ་པོའི་སྲས་དག་དེ་བཞིན་དུ་བྱང་ཆུབ་སེམས་དཔའ་ཡང་སེམས་བསྐྱེད་མ་ཐག་ཏུ་ཞེས་པའི་སེམས་དེ་ག་པར་བརྩི་གི་རེད་ཟེར་ན་ལྷག་བསམ་དམ་པའི་སེམས་བསྐྱེད་ལ་བརྩི་གི་རེད། ཡང་དེ་ཡང་སེམས་བསྐྱེད་མ་ཐག་དེ་ཡང་དོན་དམ་སེམས་བསྐྱེད་ལ་བཤད་པ་མ་རེད། སེམས་བསྐྱེད་མ་ཐག་ཏུ་ལྷག་པའི་བསམ་པས་ཕྱེ་བ་ཉིད་ཀྱིས་གསུངས་འདུག་བ། སེམས་བསྐྱེད་མ་ཐག་ཞེས་པའི་སེམས་དེ་ལྷག་རེད་བ། ལྷག་པའི་བསམ་པས་ཕྱེ་བ་ཉིད་ཀྱིས། ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཟིལ་གྱིས་གནོན་གྱི། རང་གི་བློ་ཡི་སྟོབས་ཀྱིས་རྣམ་པར་ཕྱེ་བ་ནི་མ་ཡིན་ནོ། བྱང་ཆུབ་སེམས་དཔའ་ས་བདུན་པ་འདི་ལ་གནས་པའི་བྱང་ཆུབ་སེམས་དཔའ་ནི། རང་གི་ཡུལ་ཤེས་པའི་ཕྱེ་བ་ལ་གནས་པས། ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ཤིན་ཏུ་བདེ་བ་ཡིན་ནོ་ཞེས་གསུངས་པ་ཡིན་ནོ། ད་ཉན་ཐོས་དང་རང་སངས་རྒྱས་ཀྱི་བྱ་བ་ལས་ཤིན་ཏུ་བདེ་བའི་བྱ་བའོ་ག་རེ་ཟེར་ན། བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་ད་ག་རང་རེད་མ་གཏོགས་གཞན་མེད་ཡོད་མ་རེད་བ། ད་རེད་བ། རེད་བ། ག་རེ་ཟེར་ན་ཡུལ་ཤེས་པའི་ཕྱེ་བ་ལ་གནས་ཡོད། བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་དེ་རེད་བ། བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་དེ་ཡུལ་ཤེས་པའི་ཕྱེ་བ་ལ་གནས་ཡོད་རེད་བ། ཡུལ་ཤེས་པའི་ཕྱེ་བ་ལ་ག་རེ་གནས་པ་ཟེར་ན། རེད་བ། རེ་རེ་ལ་ཟེར་ཡས་དེ་ད་ད་ག་རེད། དེ་ང་ཚོས་རྗེ་བཙུན་མ་ཡིན་ན་སྐད་ཅིག་མ་རེ་རེ་གསུངས་ཡས་དེ་ལ་ཚིག་ལ་ནུས་པ་ གཏན་དུ་ཁྱད་པར་འདུག་ད་མ་ཚུར་ཀློག་དང་གོ། ཉན་ཐོས་རང་སངས་རྒྱས་ཀྱི་བྱ་བ་ཐམས་ཅད་ལས་ཤིན་ཏུ་འདས་པ་ཡིན་ནོ། ཞེས་གསུངས་པ་བཞིན་དུ། སེམས་བསྐྱེད་མ་ཐག་ཏུ་ཞེས་པ་ནི་ས་དང་པོའི་སྐབས་ཡིན་པས་གསུངས་པ་འདུག་པ་དེ། ལྷག་པའི་བསམ་པ་དག་པས་སེམས་བསྐྱེད་པའོ་ཟེར། ད་གཞུང་ཡི་ས་10་པའི་མདོ་ཡི་སྐབས་སུ་སེམས་བསྐྱེད་མ་ཐག་ཏུ་ཟེར་ཏེ་ས་དང་པོའི་སྐབས་ལ་བཤད་པ་ཡིན་ཙང་དེ་ནི་ཁོ་གི་ལྷག་པའི་བསམ་པའི་སེམས་བསྐྱེད་ལ་བྱེད་དགོས་རེད། དེ་ལྟ་ན་ས་རིང་དུ་སོང་བ་ཁོ་ན་ནས་བཟུང་ནས་བྱང་སེམས་ཀྱིས་རང་གི་བློ་ཡི་སྟོབས་བསྐྱེད་པས་ཀྱང་ཉན་རང་རྣམས་ཟིལ་གྱིས་གནོན་གྱི་ས་དྲུག་པ་ནས་བཞིན་དུ་ནི་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་མ་ཡིན་ནོ་ཟེར་གྱི། ཉན་རང་ནི་བྱ་བ་ཐམས་ཅད་ལས་འདས་པའི་དོན་ནི་གསུངས་པ་འདུག་པ། ད་འདས་པའི་དོན་ནི་དེ་ཉིད་བློ་ཡིས་ཟིལ་གྱིས་གནོན་པའི་དོན་ཡིན་པར་འགྲེལ་པའི་དོན་བསྡུས་ལས་ཤེས་སོ་གསུངས་པ། ད་བྱ་བ་ཐམས་ཅད་ལས་འདས་ཟེར་མཁན་དེ་བློ་སྟོབས་ཀྱིས་ཟིལ་གྱིས་གནོན་པ་ད་ག་རང་རེད་གསུངས་པ་རེད་བ། དེ་ཡིན་པ་དེ་དེ་ད་ག་ལ་འཇོག་དགོས་པ་དེ་རང་འགྲེལ་དོན་བསྡུས་རྒྱག་ཡི་དོན་བསྡུས་བཏང་ནས་ད་ཧ་གོ་གི་འདུག་གསུངས་པ་རེད་བ། ད་རྗེ་རིན་པོ་ཆེ་གཏུགས་པ་གནང་ས་དེ། དེ་ཉིད་བློ་ཡིས་ཟིལ་གྱིས་གནོན་པའི་དོན་ཡིན་པར་འགྲེལ་པའི་དོན་བསྡུས་ལས་ཤེས་སོ་ཟེར། དོན་བསྡུས་བཤད་ཡོང་བ་ལ། བློ་ཡི་སྟོབས་ཆེ་བ་ན་རང་གི་ཡུལ་ཤེས་པའི་ཁྱད་པར་ལ་གནས་པས་ཟེར། བློ་ཡི་སྟོབས་ཀྱིས་ཤེས་ཡོང་བ་ལ་ཐུགས་རྗེ་ཆེ་གི་འདུག་གསུངས་རེད། ཞེས་པ་ནི་བྱང་སེམས་རང་གི་ཡུལ་འགོག་པ་ཡང་དག་པའི་མཐའ་ཤེས་པའི་བྱེད་པའོ་ཞེས། དོན་འདི་ལ་ཁ་ཅིག་ཡིས་ད་ས་དྲུག་པ་མན་ཆད་དང་བདུན་པ་ཡེ་ཤེས་ཀྱི་ངོ་བོ་ལ་ཁྱད་པར་མེད་ཀྱང་ཟེར། ཡེ་ཤེས་ཁོ་རང་ངོ་བོ་ལ་ཁྱད་པར་མེད་ཀྱང་ཡེ་ཤེས་དང་པོ་རྣམས་ལ་ཤེས་སྒྲིབ་སྤོང་བའི་ནུས་པ་མེད་ལ། བདུན་པའི་ཡེ་ཤེས་ཤེས་སྒྲིབ་སྤོང་བའི་ནུས་པ་ཡོད་པས། བློ་ཡི་སྒོ་ནས་ཟིལ་གྱིས་གནོན་མི་ནུས་ཡོད་དོ་ཞེས་པ་དང་ཁ་ཅིག་དེ་བཤད། ཡང་བདུན་པ་ནི།